ད་རིང་སྤྱི་ཟླ་4པའི་ཚེས་23མ་སུ་རི་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་57ཧྲིལ་པོ་འཁོར་བའི་དུས་དྲན་གྱི་ཉིན། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ད་རིང་གི་བརྙན་པར་གཟིགས་མཁན་ཡོངས་ལ་ངས་མ་སུ་རི་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་དགེ་རྒན་ལས་བྱེད་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྩ་བའི་རྣམ་པ་ཚོ་མཁྱེན་གསལ་རེད། ད་ལྟ་འཛམ་གླིང་འདིའི་ནང་ལ་ནད་ཡམས་འདི་ཁྱབ་བྱས་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་བཙན་བྱོལ་གྱི་སློབ་གྲྭ་ཡོངས་རྫོགས་སྒོ་བརྒྱབ་བྱས། དེ་ཡང་དུས་ཚོད་ངེས་མེད་ཀྱི་ཐོག་ལ་སྒོ་བརྒྱབ་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་དེ་རིང་གི་ཉིན་མོ་འདི་ང་ཚོའི་བོད་ཕྲུག་ཁྱིམ་སྡེ་ལ་ཆ་མཚོན་ན་དཔེ་མི་སྲིད་ཀྱི་ཉིན་མོ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་འདྲ་སོང་ཙང་ད་གིན་ཞོགས་ཀས་ང་ཚོ་འཛིན་སྐྱོང་གི་ཚོགས་མི་ཚོ་རེད། ད་ག་ནང་བཞིན་སྡེ་ཚན་འགན་འཛིན་ཚོ་རེད། མཉམ་འཛོམས་ཀྱི་ཐོག་ནས་ཨ་ནི་རྟེན་འབྲེལ་གྱི་ས་བཅད་མ་སྟོང་ཙམ་ཅིག་མཛད་སྒོ་སྟབས་བདེ་ཅིག་ཞུ་ཡས་བྱུང་སོང་། ད་མ་སུ་རི་བོད་ཕྲུག་ཁྱིམ་སྡེ་འདི་བཞིན་ལོ་57ཙམ་ཅིག་ལ་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱེད་ཀྱིན་བྱེད་ཀྱིན་འདུག་ཕེབས་པ་རེད། ད་ལྟ་ཡིན་ན་ཡང་ད་ལྟ་ནད་ཡམས་ཀྱི་རྐྱེན་པས་ཨ་ནི་དཀའ་ངལ་འདི་ཚོ་ལ་གདོང་ལེན་བྱས་དང་བྱེད་བཞིན་པ་རེད། ད་རིང་གི་གོ་སྐབས་འདི་བརྒྱུད་ནས་མ་སུ་རི་བོད་ཁྱིམ་ལ་སྐུ་ལས་སྐྱོན་མཁན་མི་རབས་རྒན་པ་ཚོ་ལ་ངེད་ཀྱིས་རྗེས་སུ་ཡི་རང་དང་ཨ་ནི་རྗེས་དྲན་ཞུ་རྒྱུ་ཡིན། ད་ལྟ་སྐུ་ངལ་སྐྱོན་བཞིན་པའི་གི་ང་ཚོའི་དགེ་རྒན་རེད། ལས་བྱེད་རེད། ད་ག་ནང་བཞིན་སློབ་ཟུར་རེད། དགེ་ཟུར་རེད། ལས་བྱེད་ཟུར་པ་རེད། དེ་བཞིན་གྱི་ཨ་ནི་རོགས་ཚོགས་ཁག་རེད། ཚང་མ་ལ་ངས་གོ་སྐབས་འདི་བཟུང་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་ང་ཚོའི་སློབ་གྲྭ་སྒོ་བརྒྱབ་བྱས་ཨ་ནི་རང་ཁྱིམ་ལ་འགྲོ་མཁན་ཕྲུ་གུ་ཆ་ཚང་འདྲ་བོ་ཅིག་མར་ཕྱིན་ཚར་བ་རེད། ད་ལྟ་དེ་ལ་ང་ཚོ་ཕྲུ་གུ་ཉུང་ཤས་ཅིག་དང་དགེ་ལས་ཉུང་ཤས་ཅིག་ཡོད་རེད། དེ་ཚོ་ད་ལྟ་བར་དུ་ལ་གཟུགས་གཞི་བདེ་ཐང་ཡིན། ཨ་ནི་དུས་ནས་དུས་སུ་འཛིན་སྐྱོང་གི་ཚོགས་མི་རྣམ་པ་རེད། ད་ག་ནང་བཞིན་ལས་བྱེད་རྣམ་པ་ཚོ་གིས་ཨ་ནི་ལྷོད་ཡངས་མེད་པའི་ཐོག་ནས་ང་ཚོས་ཁོང་ཚོ་ལ་སྐོར་ར་རྒྱག་ཡ་དང་ད་ག་ནང་བཞིན་ང་ཚོས་གྲ་སྒྲིག་བྱེད་བཞིན་པ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་ངོས་ནས་ཐུགས་ཁྲལ་གནང་མི་དགོས་ཞུ་ཡ་ཡིན། རང་ཁྱིམ་ལ་ཕྱིན་ཚར་བའི་གི་ཕྲུ་གུ་དེ་ཚོ་ཆ་མཚོན་པ་ཡིན་ན་དེ་ནས་མ་ཕེབས་སྔོན་ནས་ང་ཚོས་གི་བྱེད་སྒོ་རྣམ་གཞག་གི་ལམ་སྟོན་ཞུ་ཡ་དེ་ཚོ་ཆ་ཚང་ཞུས་ཡོད། དེའི་རྗེས་ལ་འཛིན་སྐྱོང་ངོས་ནས་ས་གནས་འགོ་འཛིན་བརྒྱུད་བྱས་ཡང་ཁོ་རང་ཚོ་ལ་དགོས་མཁོའི་སློབ་གསོ་བྱེད་དགོས་ཡ་དེ་ཚོ་ཆ་ཚང་འདྲ་བོ་ཅིག་བྱས་ཡོད་དྲན་གྱི་འདུག་དེ་འདྲ་སོང་ཙང་ད་ལྟ་བར་དུ་ལ་མ་སུ་རི་ཁྱབ་ཁོངས་ཀྱི་ཨ་ནི་ཕྲུ་གུ་རེད། དགེ་ལས་རེད། སུ་འདྲ་ཅིག་ལ་ཡང་ནད་ཡམས་འདི་གི་དཀའ་ངལ་འཕྲད་མ་སོང་། བྱེད་ཐུབ་པ་ལ་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ད་ད་ལྟའི་གི་གནས་སྟངས་འདི་འདྲའི་ཅིག་གི་ཐོག་ལ་ངས་བསམ་བློ་བཏང་དུས་ག་ལ་ང་ཚོའི་གྲུབ་ཆའི་ལས་འགན་གསུམ་ཅིག་དཔེ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་བོ་དྲན་གྱི་འདུག་དང་པོ་དེ་ག་རེ་རེད་ཟེར་ན། སོ་སོ་རང་ཉིད་ལ་ནད་ཡམས་དེ་མ་འགོས་པ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་གཞུང་རེད། ད་ག་ནང་བཞིན་ཨ་ནི་འཕྲོད་ལས་ཆེད་ལས་པ་རེད། རྣམ་པ་ཁོ་རང་ཚོའི་ངོས་ནས་ཨ་ནི་ལམ་སྟོན་གནང་རྒྱུ་དེ་ཚོ་ལ་ང་རང་ཚང་མས་ཀྱིས་ཡིད་གཟབ་བྱེད་ཡ་དང་དོ་སྣང་བྱེད་ཡ་ལག་བསྟར་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལས་འགན་གཉིས་པ་དེ་ག་རེ་མཐོང་གི་འདུག་ཟེར་ན། ད་ལྟའི་ཆར་ལ་སློབ་གྲྭ་སྒོ་བརྒྱབ་བཞག་ཡོད་རེད། དེ་འདྲ་སོང་ཙང་དགེ་རྒན་ཚོ་ལ་ཕྲན་བུའི་དུས་ཚོད་མང་ང་ཅིག་རག་བསྡད་ཀྱི་ཡོད་རེད། སྟོང་པ། འདིའི་དུས་ཚོད་སྟོང་པ་དེ་དགེ་རྒན་ཚོའི་ངོས་ནས་བེད་སྤྱོད་བཏང་བྱས་རང་གི་ཆེད་ལས་ཡར་རྒྱས་བཏང་ཡ། ད་ག་ནང་བཞིན་ཕྲུ་གུ་ཚོ་ཡིན་ནའི་ང་ཚོའི་དྲ་རྒྱའི་བརྒྱུད་ནས་རེད། ད་ག་ནང་བཞིན་བརྙན་པར་བརྒྱུད་ནས་རེད། མང་པོ་ཅིག་བརྒྱུད་ནས་ང་ཚོ་གིས་ཁྱེད་རང་ཚོ་ལ་སློབ་ཁྲིད་གནང་གི་ཡོད་རེད། བྱེད་དུས་ག་ལ་སློབ་ཁྲིད་གནང་བ་དེ་ཚོའི་གྲས་ལ་དོ་སྣང་བྱེད་ཡ་དང་འབད་བརྩོན་བྱེད་ཡ་དང་གང་ཅིའི་དུས་ཚོད་ང་ཚོ་མར་སློབ་གྲྭ་སྒོ་བརྒྱབ་བྱས་དུས་ཚོད་དེ་ཆུད་ཟོས་སུ་མ་འགྲོ་བ་བྱས་ཏེ་དགེ་རྒན་རེད། སློབ་ཕྲུག་རེད། ཕ་མ་རེད། ཚང་མས་ཀྱིས་ནི་དམ་དོན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ལས་འགན་གསུམ་པ་འདྲ་བོ་ཆ་བཞག་པ་ཡིན་ན། ནད་ཡམས་འདིའི་རྐྱེན་པས་ཀྱིས་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་གོད་ཆག་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། རྒྱ་ནག་ཁོ་རང་ཚོའི་ངོས་ནས་ཡིན་ནའི་སྔ་ཕྱི་བར་གསུམ་ལ་ནད་ཡམས་འདིའི་སྒང་ལ་ཕྱི་གསལ་ནང་གསལ་རྩ་བ་ཉིད་ནས་བྱས་མེད་དུས། ད་ལྟ་འཛམ་བུ་གླིང་ནང་ལོགས་ལ་མི་མང་པོ་ཅིག་གིས་ནི་རྒྱ་མི་རིགས་ལ་ཡིད་ཆེས་མ་བྱས་ཅིག་དང་མ་དགའ་བའི་གི་རྣམ་འགྱུར་གྱི་གནས་སྟངས་ཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་དུས་ཚོད་འདི་གོ་སྐབས་འདི་ང་ཚོས་བཟུང་བྱས་ང་རང་ཚོ་འཐབ་རྩོད་མི་རིགས་ཅིག་ཡིན་པའི་ཆ་ནས་བོད་དོན་ཁྱབ་བསྒྲགས་བྱེད་ཡ་དང་། བོད་དོན་གྱི་ལས་འགུལ་འདི་འདྲ་སྤེལ་ཡ་དང་འདི་འདྲས་ང་ཚོས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་གོང་གསལ་ལས་འགན་གསུམ་འདི་ང་ཚོས་བྱས་པ་ཡིན་ན་ཏན་ཏན་རྐྱེན་ངན་གྲོགས་ལ་འགྱུར་ཐུབ་པའི་གི་ནི་རེ་བ་འདུག་བསམ་བསམ་འདྲ་བོ་དྲན་གྱི་འདུག་ངས་ཞུ་ཡས་དེ་ཙམ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ སྐུ་ཚེ་བརྟན་ཅིང་གཞན་དོན་ལྷུན་གྱིས་གྲུབ་པ་དང་། ཁྱེད་རྣམ་པ་གཟུགས་གཞི་བདེ་བ་དང་། ཨ་ནི་ནད་ཡམས་འདི་མྱུར་ནས་མྱུར་དུ་ཨ་ནི་ཞི་བ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།